སྐུ་ཁམས་བཟང་། ད་དེ་རིང་ངས་ཆབ་སྲིད་སྐོར་ལ་ཅིག་བཤད་ཡ་ཡིན། ད་དེ་རིང་ནས་བཟུང་ངེད་ཀྱིས་ད་བརྗོད་གཞི་འདྲ་མི་འདྲ་སྒང་ལ་དུས་སུ་བཤད་ནས་ཡོང་དུས་ཙམ་པ་དང་པོ་བོད་ཡིག་སྒང་ལ་བོད་སྐད་སྒང་ནས་རྒྱས་པ་དེ་བཤད། ཨ་ནི་དེ་གི་རྗེས་ལ་ད་ག་རང་དེ་ཨིན་ཇིའི་ནང་ལ་བསྡུས་པ་ཅིག་བཤད་ཡ་ཡིན། ད་ངས་སྤྱིར་བཏང་བཤད་ཡ་གི་བརྗོད་གཞི་འདི་ཚོ་ཚང་མ་མང་ཆེ་བ་ད་ག་རེ་ལབ་དགོས་རེད། ད་བསམ་བློ་དང་འབྲེལ་བ་ཡོད་པའི་སྐད་ཆ་རེད། ད་ང་ཚོ་གི་ག་རེ་ལབ་དགོས་རེད། ད་ང་ཚོ་གི་མིག་གིས་མཐོང་ཡ་ཡོད་རྒྱུ་ཚང་མ་གི་རྒྱབ་ལོགས་ལ་རྒྱབ་རྟེན་དེ་ག་རེ་དགོས་ཀྱི་ཡོད་ལབ་ན། ད་བསམ་བློ་གི་རྒྱབ་རྟེན་ཅིག་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་མི་ལ་ཆ་བཞག་པ་ཡིན་ན་ང་ཚོ་མཐོང་ཡ་གི་མི་གི་གཟུགས་པོ་དེའི་ནང་ལོགས་ལ་མི་གི་རྣམ་ཤེས་ཅིག་ཡོད་རེད་བ། ད་ང་ཚོའི་ཚོར་བ་ཡིན་ན་རེད། རྣམ་ཤེས་ཡིན་ན་རེད། ད་དེ་ཚོ་གིས་མི་གི་ངོ་བོ་བཟོ་གི་ཡོད། མི་གི་ཀུན་སྤྱོད་བཟོ་གི་ཡོད་རེད། དེ་འདྲ་སོང་དུས་ཙམ་པ་དེ་རྒྱབ་ལོགས་ཀྱི་བསམ་བློ་དེ་ཧ་ཅང་གལ་ཆེན་པོ་ཡོད་རེད་བ། དེ་ན་ད་འདི་དྲངས་ཏེ་སྤྱིར་བཏང་ཅིག་ད་ཨིན་ཇིའི་སྐད་ནས་ལབ་ཡིན་ན་ད་ཨེབ་སི་ཊེག་ལབ་དེ་རེད། ད་རྒྱ་སྐད་ནང་ནས་抽象ལབ་ཀྱི་འདུག་བ། ད་བོད་སྐད་ནང་ནས་དེ་ལ་སྤྱི་མཚན་ཡིན་ན་ཅིག་ལབ་ཀྱི་འདུག་བ། ད་དེ་འདྲའི་འདུག་པ་འདི་དྲངས་ཏེ་བཤད་ཡ་ག་ལ་གང་འཚམ་དཀའ་ལས་ཁག་པོ་ཡོད་རེད། ད་ཡིན་ན་ད་ངས་འབད་བརྩོན་བྱས་ནས་ད་གང་ཐུབ་ཐུབ་ཅིག་ང་ཚོ་གི་འཚོ་བ་དངོས་དང་ཨ་ནི་ཉམས་མྱོང་དང་ཚོར་བ་ལ་འདུག་སེ་སྦྱར་ནས་གང་ཐུབ་ཐུབ་ལས་སླ་བོ་བྱས་ནས་ཅིག་བཤད་ཡ་གི་འབད་བརྩོན་ཞུ་གི་ཡིན། ད་དེ་རིང་ངས་ཆབ་སྲིད་སྒང་ལ་བཤད་དེ། ད་ཆབ་སྲིད་ལབ་དེ་ཧ་ཅང་གལ་ཆེན་པོ་རེད། ད་ང་ཚོ་ཉི་མ་རེ་རེ་མི་རེ་ངོ་རེ་ཁོ་འབྲེལ་བ་ཡོད་པའི་གི་གནད་དོན་ཅིག་ཡིན་དུས་ཙམ་པ། དེའི་སྒང་ལ་ད་གཞི་རིམ་གྱི་གོ་རྟོགས་འདྲ་བོ་ཅིག་སླེབས་དགོས་ཧ་ཅང་གལ་ཆེན་པོ་མཐོང་གི་འདུག་རེད་བ། དེ་འདྲ་སོང་ཙང་ངེད་ཀྱིས་ད་ཆབ་སྲིད་ཀྱི་བརྗོད་བྱ་འདི་བདམས་དགོས་ཡ་རྒྱུ་མཚན་ད་ག་རང་ཡིན། ད་དང་པོ་ཆབ་སྲིད་ལབ་འདི་གི་གོ་དོན་ཅིག་སྒང་ལ་ཅིག་ལབ་ཡིན་ན། ད་ཆབ་ལབ་དེ་ལ་དོན་དག་འདྲ་མིན་མང་པོ་ཡོད་པའི་ནང་ལོགས་ནས་དོན་དག་གཅིག་དེ་ག་རེ་ན་དབང་ཡང་ན་མངའ་ཐང་ལ་གོ་གི་འདུག་བ། ཆབ་འོག་ཏུ་འདུས་པ་ལབ་དུས་ཙམ་པ་ནི་ད་དབང་ཐང་གི་དབང་སྒྱུར་གྱི་འོག་ལ་འདུས་པ་འདྲ་གོ་གི་ཡོད་ར། ད་ཆབ་འབངས་ལབ་དེ་འདྲ་ཡོད་དུས་ཙམ་པ། ད་ཆབ་འབངས་ལབ་དུས་ཙམ་པ་ད་ཆབ་འོག་ལ་ཚུད་པའི་གི་མི་དེ་ཚོ་ལ་ལབ་ཀྱི་ཡོད་ར་བ། ད་ཆབ་འོག་ལ་དུ་འདུས་པ་ལབ་དུས་ཙམ་པ་ད་ག་རེ་དབང་སྒྱུར་གྱི་འོག་ཏུ་འདུས་པའི་གི་འདུས་པ་ལབ་ཀྱི་ཡོད་ར་བ། ད་ད་ག་ནང་བཞིན་སྲིད་ལབ་དུས་ཙམ་པ་ད་ཨིན་ཇིའི་ནང་ལ་ལབ་ཡིན་ན་ཨེག་ཛིས་ཊེན་སི་ལབ་དེ། བོད་སྐད་ནང་ལ་ཡོད་པ། ཡང་ན་རུང་བ། ཡང་ན་འཁོར་བ། ད་འཁོར་བ་ལབ་དེ་ལ་ཨིན་ཇིའི་ནང་ལོགས་ལ་ག་རེ་cycle of existence ལབ་ཀྱི་ཡོད་ར་བ། ད་དེ་གཉིས་མཉམ་དུ་ཆབ་སྲིད་ལབ་དུས་ཙམ་པ་ད་ང་ཚོའི་འཇིག་རྟེན་གྱི་སྲིད་པ་འདི་ལ་ཡོད་པའི་ད་ཆབ་འབངས་དེ་ཚོ་གི་བདེ་སྡུག་སྐྱོང་ཡག་གི་ད་བརྒྱུད་རིམ་ཡང་ན་ལམ་ལུགས་དེ་ལ་ལབ་ཀྱི་ཡོད་རེད་བ། ད་ཨིན་ཇིའི་ནང་ལ་ད་ཆབ་སྲིད་ལབ་དེ་ག་རེ་གོ་གི་ཡོད་ལབ་ན། ད་པོ་ལི་ཊིག་སི་ལབ་ཀྱི་ཡོད་རེད་བ། པོ་ལི་ཊིག་སི་ལབ་ཚིག་དེ་ད་ཨིན་ཇིའི་ནང་ལ་ད་མི་མང་པོ་ཅིག་འཛོམས་ནས་ད་ཐུན་མོང་གི་བདེ་སྡུག་གི་ཆེད་དུ་ཐག་གཅོད་གནང་ཡག་གི་བརྒྱུད་རིམ་ལབ་ན་རེད། དེ་གི་ལམ་ལུགས་ལབ་ན་རེད། ད་དེ་གི་ཐབས་ལམ་ལབ་ན། ད་དེ་ཚོ་ལ་དེ་ལ་ཆབ་སྲིད་ལབ་ཀྱི་ཡོད། ད་ཆབ་སྲིད་ལབ་དེ་ཧ་ཅང་གི་རྒྱ་ཆེན་པོ་རེད་གོ་དོན། ད་ཁོ་ཚིག་ཐ་སྙད་དེ་གི་འབྱུང་ཁུངས་སྒང་ལ་ཅིག་ལབ་ཡིན་ན། ད་འབྱུང་ཁུངས་པོ་ལིས་ལབ་དེ་ནས་ལབ། པོ་ལིས་ལབ་དེ་གྷི་རིག་གི་ཐ་སྙད་ཅིག་བྱས། ཨ་ནི་ད་དེ་གི་དོན་དག་དེ་གྷི་རིག་གི་city states ད་གྲོང་ཁྱེར་གྱི་རྒྱལ་ཁབ་དེ་ཚོ་གོ་གི་ཡོད། ད་གྲོང་ཁྱེར་རྒྱལ་ཁབ་དེ་ཆུང་ཆུང་མང་པོ་ཡོད་རེད་བ། སྔོན་མ་གྷི་རིག་ལ། པོ་ལི་ཊིག་སི་ལབ་དེ་གཙོ་བོ་དེ་ཚིག་ཁོ་རང་རྡོག་རྡོག་གང་ཚང་ད་ཨ་རི་སི་ཊོ་ཊལ་གྱིས་ད་བྲིས་བཞག་རྒྱུ་གི་བརྩམས་ཆོས་སྐད་གྲགས་ཚ་ཤོས་ད་པོ་ལི་ཊིག་སི་ལབ་དེབ་དེ་གི་མིང་ཁོ་རང་ད་ག་རང་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་ཁོང་ཚོ་གི་གྲོང་ཁྱེར་གྱི་རྒྱལ་ཁབ་ཆུང་ཆུང་དེ་ཚོ་ནང་གི་ད་ཆབ་འབངས་དེ་ཚོ་ལ་ད་བདེ་སྡུག་ལྟ་ཡག་གི་ད་ལམ་ལུགས་ཅིག་ཡོད་རེད་བ། འགྲོ་སྟངས་ཅིག་ཡོད་རེད་བ། ད་བརྒྱུད་རིམ་འོ་ད་དེ་ལ་པོ་ལི་ཊིག་སི་ལབ་ཀྱི་ཡོད་རེད་བ། ད་པོ་ལི་ཊིག་སི་ལབ་དེ་གི་གོ་དོན་འདྲ་བོ་ཅིག་ན་ད་ཡང་མཁས་པ་གྲུབ་མཐའ་སྨྲ་བ་དེ་འདྲ་མང་པོ་ཅིག་སླེབས་ནས་འགྲེལ་བཤད་འདྲ་མིན་སྣ་ཚོགས་རྒྱག་ཡོད། ད་དཔེ་བཞག་པ་ཡིན་ན་ད་དང་པོ་ཧེ་རོལ་ཌ་ལཱས་ཝེལ་ལབ་དེ་འདྲ་བོ་ཅིག་ཡིན་པས་ན། ད་ཆབ་སྲིད་ལབ་འདི་ཁོ་མི་མང་ནང་ལོགས་ལ་ད་སུ་ལ་ག་རེ་རག་གི་རེད། ག་དུས་རག་གི་རེད། ག་འདྲས་རག་གི་རེད། Who gets what, when and how ལབ་ཡ་དེ་ལབ་ཀྱི་ཡོད་རེད་བ། ད་ད་ག་ནང་བཞིན་ཌེ་ཝིཌ་ཨིས་ཊན་ལབ་ཡ་གྲུབ་མཐའ་སྨྲ་བ་དེ་གིས་ག་རེ་ག་འདྲས་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་ན། ད་authoritative allocation of values ལབ་ཀྱི་ཡོད་རེད། ད་དེ་ག་རེ་ལབ་ཀྱི་ཡོད་རེད། ད་ང་ཚོའི་སྤྱི་ཚོགས་ནང་གི་མི་མང་ཚོ་ལ་ད་རིན་ཐང་དེ་བགོ་བཤའ་རྒྱག་ཡ་གི་ལམ་ལུགས་ཅིག་རེད་ལབ་ཀྱི་ཡོད་རེད། ད་མི་ཚང་མ་གི་ད་authoritative ལབ་ན་མི་ཚང་མ་གི་ངོས་ལེན་ཡོད་རྒྱུ་གི་ལམ་ལུགས་ཅིག་བརྒྱུད་ནས་མི་མང་ལ་ ད་རིན་ཐང་བགོ་བཤའ་བརྒྱབ་ཡ། རིན་ཐང་ལབ་ན་ད་ག་རེ་ཡིན་ན་ཡིན་སྲིད་པ་རེད་བ། རང་དབང་ཡིན་ན་རེད། ད་ག་ནང་བཞིན་བདེ་འཇགས་ཡིན་ན་རེད། ད་ག་ནང་བཞིན་རྒྱུ་ནོར་ལོངས་སྤྱོད་ཡིན་པས། ད་དེ་བགོ་བཤའ་རྒྱག་ཡ་གི་མི་ཚང་མ་ངོས་ལེན་ཡོད་པའི་གི་ལམ་ལུགས་ཅིག་བརྒྱུད་ནས་བགོ་བཤའ་རྒྱག་ཡ་གི་ལམ་ལུགས་དེ་ལ་པོ་ལི་ཊིག་སི་ཆབ་སྲིད་ལབ་ཀྱི་ཡོད་རེད། ད་ག་ནང་བཞིན་བྷར་ནཱར་ཀྲིག་ལབ་ཡ་ཅིག་ཡོད་རེད། ད་དེ་གི་ག་རེ་ལབ་ཀྱི་ཡོད་ན། Conflict Resolution། ད་ང་ཚོའི་གི་ད་སྤྱི་ཚོགས་ནང་ལ་རྩོད་རྙོག་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་ཀྱི་འདུག་པ། ད་ཆབ་སྲིད་ལབ་ཡ་དེ་རྩོད་རྙོག་དེ་ཚོ་ཚང་མ་ཁོ་ཞི་བའི་གི་ལམ་ཁ། བཟོད་སྒོམ་གི་ལམ་ཁ་ནས། གྲོས་མོལ་གི་ལམ་ཁ་ནས་ཐག་གཅོད་བྱེད་ཡ་ཅིག་ཡོད་རེད་བ། འཚེ་བ་ལམ་ཁ་མ་ཐག་གཅོད་བྱེད་ཡ་གི། འཚེ་བ་ལམ་ཁ་མ་ཡིན་པ་ཞི་བའི་ལམ་ཁ་ནས་ཐག་གཅོད་བྱེད་ཡ་གི་འགྲོ་སྟངས་ཅིག་རེད་ལབ་ཀྱི་ཡོད་རེད། ད་ད་ག་ནང་བཞིན་རོ་བར་ཌལ་ལབ་ཡ་དེ་འདྲ་བོ་ཅིག་ཡིན་ན། ད་ཁོ་Exercise of Power། ད་ང་ཚོས་ཆབ་སྲིད་ལབ་ཡ་དེ་དབང་ཆ་དེ་བེད་སྤྱོད་བཏང་སྟངས་ཀྱི་ལམ་ལུགས་ཅིག་རེད་ལབ་དགོས། ད་དེ་དབང་ཆ་ལབ་དུས་ཙམ་པ་ཡིན་གཅིག་མིན་གཅིག་གཞུང་གཅིག་ཡིན་པ་རེད། དབང་ཆ་མི་ལབ་ཡ་དེ་དབང་ཆ་བེད་སྤྱོད་བཏང་ནས་དེ་མི་གཞན་པ་ཡང་ན་གཞན་པ་ཚོ་གི་ད་ཀུན་སྤྱོད་དེ་དེའི་སྒང་ལ་ཤུགས་རྐྱེན་ཐེབས་པ་དང་འགྱུར་བ་ཐེབས་སྟངས་ཀྱི་ལམ་ལུགས་དེ་ལ། ད་དབང་ཆ་བེད་སྤྱོད་བཏང་སྟངས་ཀྱི་ལམ་ལུགས་དེ་ལ་ཨ་ནི་ཆབ་སྲིད་ལབ་ཀྱི་ཡོད་རེད་ལབ་དགོས་རེད་བ། འོ་ད་ཆབ་སྲིད་ལབ་དེ་ཁོ་རྒྱ་ཆེ་ས་ནས་འགྲེལ་བཤད་རྒྱག་སྟངས་ཅིག་དང་རྒྱ་ཆུང་ས་ནས་འགྲེལ་བཤད་རྒྱག་སྟངས་ཅིག་ཡོད་རེད། ད་རྒྱ་ཆུང་ཆུང་སྒང་ནས་ལབ་པ་ཡིན་ན། ད་ང་ཚོའི་གི་ད་ཆབ་སྲིད་ཀྱི་གཞུང་། རྒྱལ་ཁབ་ཀྱི་གཞུང་དེ་ཚོ་ལ་ལབ་ཀྱི་ཡོད་རེད་བ། ད་དེ་གཙོ་བོ་དེ་གནད་འགག་ལྟ་ས་དེ་ག་བ་ལ་ལྟ་དགོས་རེད་ན། ད་ཕ་གི་གཞུང་གི་སྒྲིག་འཛུགས་དེ་ཚོ་རེད། ད་ག་ནང་བཞིན་ཁྲིམས་རེད། ཨ་ནི་དེའི་ནང་ལོགས་ལ་བསྡད་པའི་གི་ཆབ་སྲིད་འགོ་ཁྲིད་དེ་ཚོ་རེད། དེ་ཚོ་བྱས། ཨ་ནི་ཁོ་གི་ལས་ཀ་བྱ་གཞག་ག་རེ་དང་འབྲེལ་བ་ཡོད་ལབ་ན། ད་ཁྲིམས་བཟོ་ཡ་རེད། ད་ག་ནང་བཞིན་འོས་བླུག་ཡ་རེད། དེ་གྲངས་བྱས། ད་ཁོ་རྡོག་རྡོག་ཅིག་ལབ་པ་ཡིན་ན་རྒྱ་ཆུང་ས་ནས་ལབ་ཡ་གི་ཆབ་སྲིད་དེ་ལ་ད་ཆབ་སྲིད་ད་གཞུང་ལ། State is politics ལབ་ད། Politics concerns the state། ད་གཞུང་ལབ་ཡ་དེ་ལ་གོ་གི་ཡོད་རེད་བ། ད་ངས་གཞུང་གཞུང་ལབ་གི་ཡོད་རེད། ད་ཨིན་ཇིའི་ནང་ལ་government ལབ་ཡ་དེ་རེད། ད་ཨིན་ཇིའི་ནང་ལ་དངོས་གནས་བྱས་ན་དེ་ཁྲིམས་ཀྱི་ཐ་སྙད་ཀྱི་ནི་ཆབ་སྲིད་ཀྱི་གྲུབ་མཐའ་སྨྲ་བ། ད་ཆབ་སྲིད་ཀྱི་གཏན་ཚིགས་རིག་པ་གི་ནི་state ལབ་གི་ཡོད་རེད། ད་དེ་ང་ཚོ་བོད་པ་ནང་ལོགས་ལ་ཚིག་དེ་ཐ་སྙད་དེ་མི་འདུག་ཨ། ད་ཡིན་ན་ཐག་ཉེ་ཤོས་དེ་གཞུང་ལབ་ཤེས་ན་མ་འགྲིག་གི་མེད་ཙང་ངས་གཞུང་གཞུང་ལབ་གི་ཡོད་རེད། ད་རྒྱ་ཆེ་ས་ནས་ལབ་ན་ད་སྤྱི་ཚོགས་ཀྱི་རྒྱ་ཁྱོན་དེ་ནས་ལབ་ཀྱི་ཡོད་དུས་ཙམ་པ། ད་ཁོ་ད་སྤྱི་ཚོགས་ནང་ལོགས་ལ་ལས་འགུལ་ཆེན་པོ་སྤེལ་གྱི་ཡོད་ན་རེད། ཨ་ནི་ཅིག་ག་རེ་ལབ་དགོས་རེད། ད་ཚོགས་པ་དེ་འདྲའི་ནང་ལ་ཡིན་པ་ཡིན་ན་རེད། ཡིན་གཅིག་མིན་གཅིག་གཞུང་གཅིག་ཡིན་དགོས་པ་མ་རེད། རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། ད་དེའི་ནང་ལོགས་ལ་གཙོ་བོ་དེ་ད་ལས་ཀ་བྱ་གཞག་ག་རེ་ལ་འབྲེལ་བ་ཡོད་ཟེར་ན། ད་དཔེ་ད་social movement། ད་སྤྱི་ཚོགས་རྒྱ་ཁྱོན་དང་ཁྱབ་པའི་གི་རྒྱ་ཆེན་པོ་གི་ལས་འགུལ་སྤེལ་ཡ་གི་རིགས་ད། དེའི་གྲངས་དེ་ཆགས་ཀྱི་ཡོད་རེད། boycott བྱེད་ཡ་ད་ཨ་ནི་movement ད། ད་ཁོ་རྒྱ་ཆེ་ས་ནས་ལབ་དུས་the personal is politics ལབ་ཀྱི་ཡོད་རེད། མི་ཚང་མ་ཆབ་སྲིད་དང་འབྲེལ་བ་ཡོད་རེད་ལ། Aristotle གིས་ལབ་པ་ནང་བཞིན། Human beings are political animal ལབ་ཀྱི་ཡོད་རེད་བ། འགྲོ་བ་མི་ལབ་དེ་མི་རེ་ངོ་རེ་ཚང་མ་ཆབ་སྲིད་ཀྱི་སེམས་ཅན་ཅིག་རེད་ལབ་ཀྱི་ཡོད་རེད་བ། འོ་དེ་བྱས། ད་ཆབ་སྲིད་ལབ་དེ་ལ་གནས་རིམ་གསུམ་འདྲ་བོ་ཅིག་ཡོད་རེད། ད་macro politics, meso politics, micro politics ལབ་ཀྱི་ཡོད་རེད། ད་མཐོ་ཤོས་བྱས། ཨ་ནི་དཀྱིལ་མ་བྱས། བར་མ་བྱས། ཨ་ནི་དམའ་ཤོས། ད་མཐོ་ཤོས་ནས་ལབ་ཡིན་ན་ད་ང་ཚོའི་macro politics ལབ་ན་ད་ང་ཚོའི་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་གཞུང་དང་འབྲེལ་བ་ཡོད་པའི་ད་གཞུང་གི་དབུས་གཞུང་གི་སྒྲིག་འཛུགས་རེད། ད་ག་ནང་བཞིན་ཁྲིམས་རེད། དེའི་ནང་གི་ཆབ་སྲིད་པ་རེད། ད་ག་རང་རེད། ཨ་ནི་ད་ག་ནང་བཞིན་རྒྱལ་ཁབ་དང་རྒྱལ་ཁབ་བར་ལ་འབྲེལ་བ་བྱས་ན་ད་international politics རྒྱལ་སྤྱིའི་གི་ཆབ་སྲིད་ཅིག་ཡོད་རེད། དེ་བྱས། ཨ་ནི་meso politics ལབ་དུས་ཙམ་པ་ད་དེ་དཀྱིལ་མ་གི་དེ་ཚོ་དཔེ་བཞག་ན་ཆབ་སྲིད་ཚོགས་པ་དེ་འདྲས་རེད། དེ་འདྲས་འདྲ་བོ་བྱས། ཨ་ནི་micro politics ནི་མི་རེ་ངོ་རེ་དང་འབྲེལ་བ་ཡོད་ཅིག་ད་ང་ཚོ་ངོ་རྒོལ་བྱེད་ཡ་དེ་འདྲས་འདྲ་བོ་ཡིན་པ་ཡིན་ན་རེད། འོས་བླུག་ཡ་དེ་འདྲས་འདྲ་བོ་ཡིན་པ་ཡིན་ན་རེད། དེ་གྲངས་ལ་micro politics དམའ་ཤོས་བྱས། དེ་གི་དབྱེ་བ་བྱས། ད་ངས་དེ་རིང་བཤད་ཡ་དེ་གཙོ་བོ་དེ་ག་རེ་ལབ་ན། ད་ང་ཚོས་ངས་སྔོན་ལ་བཤད་པ་ནང་བཞིན་ཆབ་སྲིད་ལ་རྒྱ་ཆེན་པོ་དང་རྒྱ་ཆུང་ཆུང་གཉིས་ཡོད་པ། དབྱེ་བ་གཉིས་ཡོད་པ་ནང་ལོགས་ནས་ད་རྒྱ་ཆུང་བ་དེ་ད་ང་ཚོའི་ཆབ་སྲིད་ད་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་གཞུང་ཅིག་ཡོད་རེད་བ། ཆབ་སྲིད་ཀྱི་གཞུང་ཅིག་ཡོད་རེད་བ། ད་རྒྱ་ཆུང་ཆུང་གི་ད་དེའི་སྒང་ལ་དམིགས་ནས་བཤད་ཡ་ཡིན་རེད་བ། དེའི་སྒང་ལ་བཤད་དུས་ཙམ་པ་ད་ང་གཞུང་གི་སྒང་ལ་བཤད་དགོས་རེད་བ། ཆབ་སྲིད་ཀྱི་གཞུང་། ད་གཞུང་ལ་དེ་ལ་ལྟ་སྟངས་སྒང་ལ་ལབ་དུས་ཙམ་པ་ད་ཆབ་སྲིད་ཀྱི་གྲུབ་མཐའ་སྨྲ་བ་དེ་འདྲ་ད་གྲངས་ལས་འདས་པ་མང་པོ་ཅིག་སླེབས་ཡོད་རེད། ད་ངས་དེ་ཚོ་ཚང་མ་བཤད་ན་ད་ཡོང་གི་མ་རེད། ད་ཡིན་ན་དེ་ནང་ནས་གནད་འགག་དེ་ཚོ་ཅིག་བཤད་པ་ཡིན་ན། ད་དེ་གི་ད་ཆབ་སྲིད་ཀྱི་གྲུབ་མཐའ་སྨྲ་བ་དེ་ཚོས་ཆབ་སྲིད་ཀྱི་གཞུང་ལ་དེ་ལ་ལྟ་སྟངས་དེ་འགྱུར་བ་འདུག་སེ་རོབ་ཙམ་ཅིག་ཞུ་བ་ཡིན་ན། ད་དང་པོ་དང་པོ་འགྲོ་བ་མི་ལ་དེ་ལ་གཞུང་ལ་དེ་ཡོད་མ་རེད་བ། གདོད་མའི་སྐབས་དུ་བ་ཡིན་པ་ཡིན་ན། མེད་དུས་ཙམ་པ་ད་མི་ལ་དེ་གི་གཤིས་ཀ་ཧ་གོ་དགོས་རེད་བ། ད་གཅིག་གཅིག་ལ་གནོད་སྐྱེལ་ཡ་དང་འཕྲོག་ཡ་དང་བཅོམ་ཡ་དང་བསད་རེས་བྱེད་ཡ་དང་གཅིག་གཅིག་མངའ་ཁོངས་ལ་བསྡུ་ཡ་དང་ད་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་ཀྱི་འདུག་པ། བདེ་འཇགས་དང་དེ་འདྲའི་ལ་མང་པོ་ཞེ་པོ་ཅིག་གནོད་ཀྱི་ཡོད་དུས་ཙམ་པ་ད་མི་ལ་དེ་ལ་ཁོ་ ཁོ་བཙན་པོ་བྱས་ནས་ཁོ་མི་དེ་ཚོ་ལས་སྟོབས་ཤུགས་ཆེ་ཡ་གི་གཞུང་ཅིག་ཡོད་ན། རྡོག་རྡོག་ཅིག་ཡོད་དེ་ཁོ་མི་ཚང་མ་ལ་ཅིག་ཀུན་སྤྱོད་ཀྱི་འགྲོ་སྟངས་དང་དེ་འདྲ་ཚོ་ཅིག་བདག་ཉིད་ཅིག་ཡོད་ན་བསམ་ནས་ད་མི་ཚང་མ་རེ་བ་བརྒྱབ་ནས་ད་ག་ལེ་ག་ལེ་གཞུང་ལབ་ཡ་དེ་དེ་འདྲ་བྱས་ནས་སླེབས་རེད་བ། དེ་འདྲ་སླེབས་དུས་ཙམ་པ་ད་དེ་འདྲ་ཡིན་དུས་ཙམ་པ་ད་དང་པོ་དང་པོ་དེ་ཚོ་གི་ད་གཞུང་ལབ་ཡ་དེ་ལ་ལྟ་སྟངས་ཧ་ཅང་གི་ཚད་མཐོ་རྩ་ཆེན་པོ་འདྲ་ཅིག་བརྩི་གི་ཡོད་རེད། ད་ཆོས་ལུགས་དེ་ཚོ་ད་ཆོས་ལུགས་དེ་ཚོ་གི་གཞུང་ཟིན་དུས་ཡིན་ན་དེ་ཅིག་ལ་རྒྱལ་པོ་དེ་ཚོ་གཞུང་ཟིན་དུས་ཡིན་པ་ད་དེ་ཚོ་ཚང་མ་མང་ཆེ་བ་ཆོས་དང་འབྲེལ་བ་ལྷ་དང་ད་དཀོན་མཆོག་དང་འབྲེལ་བ་ཡོད་རྒྱུ་གི་འབྲེལ་བ་བཏགས་ནས། བཏགས་ནས་རེད། ད་དེ་ནས་མར་ཡོང་དུས་ཙམ་པ་ད་ག་ལེ་ག་ལེ་ག་ལེ་བྱས་ནས་གཞུང་དེ་སྟོབས་ཤུགས་ཧ་ཅང་གི་ཆེན་པོ་ཆགས་ནས་ད་ཡང་མི་སྒེར་མི་མང་གི་རང་དབང་འཕྲོག་ཡ་དང་ཐོབ་ཐང་འཕྲོག་ཡ་དང་དེ་འདྲའི་གི་གནས་སྟངས་མང་པོ་ཅིག་སླེབས་ཀྱི་ཡོད་དུས་ཙམ་པ་ད་རྗེས་ལ་ག་ལེ་ག་ལེ་ཡང་དེ་ལ་སྟོབས་ཤུགས་ཆེ་དྲགས་ཤག་ད་དེ་ཆུང་རུ་བཏང་དགོས་འདུག་མི་མང་ལ་ཨ་ནི་རང་དབང་སྤྲད་དགོས་འདུག་ཐོབ་ཐང་སྤྲད་དགོས་འདུག་ལབ་ཡ་ཅིག་ཡོད་རེད་བ། ད་བརྒྱུད་རིམ་དེ་འདྲ་འགྲོ་ཤག་དེ་འདྲའི་ཡོང་ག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 ི་ད། ད་དེང་སང་ང་ཚོ་གི་དེ་རེད་བ། ད་དམངས་གཙོ་ལབ་ཡ་དེ་ལ་རེད་བ། གཞུང་ལབ་ཡ་དེ་ཡོད་དུས་ཙམ་པ་དབང་ཆ་གཙོ་བོ་དེ་མི་མང་གི་ལག་པ་བྱས། མི་གི་འོས་ཤོག་བླུགས་ནས་ཨ་ནི་ཡི་གེ་ལ་ཆབ་སྲིད་ཀྱི་དབུ་ཁྲིད་དེ་བདམས་ཡ་བྱས། ཨ་ནི་བདམས་ཚར་བའི་རྗེས་ལ་ཨ་ནི་ཚང་མ་ཕར་ཚུར་སྟངས་འཛིན་བྱེད་དགོས་ཡ་བྱས་ར། ལས་ཀ་ཡག་པོ་བྱེད་ཀྱི་ཆུ་འདུག་མི་འདུག་ཁོ་ལྟ་ཡ་ཅིག་ཡོད་རེད་བ། དེ་ར་ད་བརྒྱུད་རིམ་མདོར་བསྡུས་ཅིག་བཤད་ན་ད་ག་རང་རེད་བ། ད་དེ་ནང་ལོགས་ཀྱི་ད་ཆབ་སྲིད་ཀྱི་གྲུབ་མཐའ་སྨྲ་བ་ philosophers, political philosophers ཁ་ཤས་ཅིག་གནད་འགག་ཁ་ཤས་ཅིག་ལབ་ཡིན་ན། ད་གནའ་རབས་ཀྱི་དུས་ཚོད་ལ་ད་གནའ་རབས་ལབ་དུས་ཙམ་པ་ད་ང་ཚོས་ནུབ་ཕྱོགས་ཀྱི་ད་འགྲོ་སྟངས་སྒང་ནས་གནའ་རབས་དང་ཨ་ནི་དུས་རབས་བར་མ་དང་དེང་དུས་དང་དེ་ཚོ་ཚང་མ་དབྱེ་བ་ཕྱེ་སྟངས། ད་གནའ་རབས་ལབ་དུས་ཙམ་པ་ད་སྤྱི་ལོ་མ་བྱུང་སྔོན་གྱི་ལོ་3000 3500ནས་འགོ་བཙུགས་ནས་ཨ་ནི་དུས་རབས་ཕལ་ཆེར་དྲུག་པ་ཟིག་གི་མཚམས་བར་དུ་ད་གནའ་རབས་འདྲ་བོ་བརྩི་གི་ཡོད་རེད། ད་དུས་རབས་དྲུག་པ་ག་རེ་བྱས་ན་ད་ Western Roman Empire རོམ་གྱི་བཙན་རྒྱལ་ཆེན་པོ་དེ་ནུབ་ཀྱི་རོམ་གྱི་བཙན་རྒྱལ་དང་པོ་དེ་བཙན་རྒྱལ་ཆེན་པོ་དེ་དུས་རབས་དྲུག་པ་གི་ཡོད། ད་དུས་རབས་ད་ལྟ་སྤྱི་ལོ་470ག་ཚོད་ཅིག་ཡིན། དེའི་ནང་ལོགས་ལ་མར་བླུགས་རེད་བ། དེ་མ་བླུགས་བར་དུ་ཨ་ནི་གནའ་རབས་བརྩི་གི་ཡོད་རེད་བ། ཨ་ནི་དུས་རབས་བར་མ་ལབ་དུས་ཙམ་པ་ད་དུས་རབས་དྲུག་པ་ནས་དུས་རབས་16བར་དུ་ལོ་1000བྱས། ཨ་ནི་དེ་གི་རྗེས་ལ་ད་དེང་དུས་ད་འདི་ཚོ་སླེབས་རེད་བ། ད་དུས་རབས་ད་ལྟ་གནའ་སྔ་མོ་ཨན་ཊི་ཀུའི་ཊི་སྐབས་ལ་ད་ཅིག་ཞུ་བས་ན་རྡོག་རྡོག་འདྲ་བོ་ཅིག་ད་པ་ལ་ཊོ་དང་ཨེ་རི་སི་ཊོ་ཊལ་ལབ་ཡ་དེ་ད་ཚང་མ་ཧ་གོ་གི་ར། ད་པད་ད་ང་ཚོའི་གི་ནུབ་ཕྱོགས་ཀྱི་གཏན་ཚིགས་རིག་པ་གི་དེ་པཱ་ལགས་དེ་ཚོའི་ནང་ལ་ཚུད་ཀྱི་ཡོད་རེད་བ། དང་པོ་འགོ་བཙུགས་ནས་ད་ཁོ་རང་ཚོ་དགེ་རྒན་སོ་ཀྲེ་ཊིས་ཡོད་རེད། ད་ཡིན་ན་ད་ཁོ་རང་གཉིས་ཀྱིས་ད་ལྟ་སྟངས་ཏིས་ད་མ་འདྲ་མ་འདྲ་ཡོད་ན་རྡོག་རྡོག་ཅིག་ཞུ་བས་ན་ད་ཆབ་སྲིད་ཀྱི་གཞུང་ལབ་ཡ་དེ་འགྲོ་བ་མིའི་ལབ་ཡ་དེ་ལ་ད་བཟང་སྤྱོད་ཡར་སྤེལ་ཡ་དང་ཨ་ནི་ལས་རྒྱུ་འབྲས་དང་དེ་འདྲས་ཀྱི་སྒང་ནས་ཡར་སྤེལ་ཡ་ཅིག་ཡོད་རེད་བ། ཁོ་གི་གཙོ་བོ་གི་ལས་འགན་དེ་དེ་ཆགས་བསྡད་ཡོད་རེད་ལབ་ཀྱི་ཡོད་རེད། ད་དེ་དཔེ་རྙིང་དེ་ག་རེ་ཟེར་ན་ད་ཕི་ལོ་སོ་ཕར་ཀིང་ད་ཁོ་གྲུབ་མཐའ་སྨྲ་བ་ཕི་ལོ་སོ་ཕར་ཅིག་བྱེད་དགོས་ག་རེ་ཟེར་ན་མིའི་གི་མི་ཚེ་ནང་ལ་ཡག་དང་སྡུག་ལེགས་དང་ཉེས་ཀྱི་ད་བཟང་སྤྱོད་ལབ་དེ་ག་རེ་ཡིན་མིན་དེ་འགྲེལ་བཤད་རྒྱག་ཡ་དང་ངོས་འཛིན་བྱེད་ཐུབ་ཡ་གི་ནུས་པ་དེ་ཕི་ལོ་སོ་ཕར་ལ་མི་ཤེས་ཡོད་མ་རེད། དེ་འདྲ་སོང་ཙང་རྒྱལ་པོ་དེ་སློབ་སྦྱོང་ཞེ་པོ་ཡོད་མཁན་གྱི་ད་གྲུབ་མཐའ་སྨྲ་བ་ཕི་ལོ་སོ་ཕར་ཅིག་ཡིན་དགོས་འདུག་ལབ་ཀྱི་ཡོད་རེད་བ། ད་ག་ནང་བཞིན་གནའ་རབས་ལ་ཡང་མཁས་པ་ད་གནད་འགག་ཆེན་པོ་ཅིག་ག་རེ་ཟེར་ན་ཧན་ཧྥེ་ཙི་ལབ་ཡ་ཅིག་ཡོད་རེད། ད་རྒྱ་ནག་ནས་རེད་བ། ད་དེ་སྤྱི་ལོ་མ་བྱུང་སྔོན་གྱི་དེའི་སྐབས་ལ་རེད། ད་ལོ་200ལྷག་གི་གཡས་གཡོན་དུ་བ་ཅིག་ལ་བྱུང་རེད་བ། ད་རྒྱ་ནག་གི་ Warring State རྒྱལ་ཁབ་དང་རྒྱལ་ཁབ་མང་པོ་བར་ལ་དམག་འཐབ་བྱེད་བསྡད་པའི་སྐབས་དུ་བ་ལ་ད་春秋战国时期ལབ་ཀྱི་རེད་བ། དེའི་སྐབས་ལ་བྱུང་རྒྱུ་གི་མཁས་པ་ཅིག་ཡིན་དུས་ཙམ་པ་ད་ང་ཚོ་གི་གཞུང་ལབ་འདི་གི་ད་འདི་མཉམ་དུ་ཁྲིམས་མཉམ་དུ་སྦྱར་མཁན་ཅིག་ཡོད། ཁྲིམས་ལབ་ཀྱི་ད་འདི་གི་རྣམ་གཞག་འདི་སྐྱེ་ཡོང་རྒྱུ་གི་གཙོ་བོ་ཅིག་ཁོ་ཆགས་བསྡད་ཡོད་རེད་བ། ད་ག་རེ་ཟེར་ན་མི་ལབ་འདི་ཧ་ཅང་གི་སྡུག་ཅག་པད་རང་གཅེས་འཛིན་བྱེད་མཁན་གྱི་རྐྱང་རྐྱང་ཡིན་དུས་ཙམ་པ་སོ་སོ་གི་ཁེ་ཕན་ཆེད་དུ་ད་ག་རེ་ཡིན་ན་བྱེད་ཐུབ་མཁན་གྱི་སེམས་ཅན་ཅིག་ཡིན་རྒྱུ་མི་ལ་འགྲོ་བ་མི་ལ། དེ་འདྲ་སོང་ཙང་འདི་པད་བསྡམ་ཡ་དང་མར་མནན་ཡ་དེ་ཧ་ཅང་གལ་ཆེན་པོ། དེ་བྱེད་ཡ་ལ་ད་གཞུང་ལབ་དེ་ལ་སྟོབས་ཤུགས་ཚད་ལས་བརྒལ་བ་གི་ད་སྟོབས་ཤུགས་ཅིག་དགོས་ཀྱི་འདུག་ད་ག་ནང་བཞིན་ཁྲིམས་ཧ་ཅང་གི་དམ་པོ་ཅིག་བཟོས་ནས་གལ་སྲིད་ཉེས་པ་ད་ཉེས་ཆད་པ་དེ་འདྲས་དང་ཨ་ནི་ཁྲིམས་འགལ་བ་དེ་འདྲས་འགྲོ་ཡིན་པས་ན་ད་ཉེས་པ་ཁོ་རང་ཚ་ཐག་གཅོད་བཏང་ཡ། ད་གཞུང་འདི་གི་ད་སྤྱི་ཚོགས་འདི་ནང་ལ་ཞི་བདེ་དང་བརྟན་ལྷིང་ཡོང་ཡ་ཆེད་དུ་དབང་ཆ་དེ་ག་འདྲས་བེད་སྤྱོད་བཏང་ན་ལ་འགྲིག་གི་ཡོད་ལབ་དགོས། ད་ཁྲིམས་ཀྱི་ལམ་ཁ་ནས་དེ་བྱས། ཨ་ནི་དེ་གི་རྗེས་ལ་ད་དུས་རབས་བར་མ། དུས་རབས་བར་མ་ལོ་1000ངེས་ཐང་གི་ལ་ལོ་1000གི་དེ་གི་ནང་ལོགས་ལ་ད་གནད་འགག་ཆེ་ཤོས་ཁ་ཤས་ཅིག་ཞུ་ཡོད་ན་གྲུབ་མཐའ་སྨྲ་བ་ད་གཙོ་བོ་དེ་ཆོས་ལུགས་རེད་བ། ད་ Saint Augustine ལབ་ཡ་དེ་འདྲས་དང་ཨ་ནི་ Thomas Aquinas ལབ་ཡ་དེ་འདྲས་ཡོད་རེད། ད་ཁོང་ཚོ་གི་གཙོ་བོ་དེ་ག་རེ་ཟེར་ན་ཌི་ཝའིན་ག་རེ་divine right ལབ་ཅིག་ཡོད་རེད་བ། ད་ཕ་གི་གི་ ད་ཆབ་སྲིད་ཀྱི་གཞུང་གི་གཞུང་དེ་དང་གཞུང་གི་དབུ་ཁྲིད་དེ་ཚོ་ཚང་མ་ཆོས་ལུགས་ཡོང་དགོས་པ་དང་། ད་ག་ནང་བཞིན་དཀོན་མཆོག་གི་བྱིན་རླབས་ཡོད་པ་ཅིག་ཡོད་རེད་བ། དཀོན་མཆོག་གི་ཚབ་ལ་ལས་ཀ་བྱེད་ཡ་ཡོད་པ་ཅིག་ཡོད་རེད་བ། དེ་འདྲའི་རུ་འགྲེལ་བཤད་བརྒྱབ་རེད། ཨ་ནི་ད་ག་ནང་བཞིན་ཡོད་རེད། རོ་བར་ཕི་ལར་ལབ་ཡ་དེ་གིས་ག་རེ་ལབ་རེད་ལབ་ན། ད་གཞུང་ལབ་ཡ་དེ་ད་སྐབས་དེ་དུས་ཙམ་པ་absolute kings། ད་དབང་ཆ་ཚང་མ་སོ་སོ་གི་སྒེར་བདག་བྱས་བསྡད་བཅུག་གི་ད་རྒྱལ་པོ་སྟོབས་ཤུགས་ཆེན་པོ་དེ་འདྲའི་རུ་སླེབས་དུས་ཙམ་པ། ད་རྒྱལ་པོ་ལབ་ཡ་དེ་ད་ག་ནང་བཞིན་ཆོས་དང་འབྲེལ་བ་ཡོད་པ་དཀོན་མཆོག་གིས་མར་བཏང་རྒྱུ་གི་སྐུ་ཚབ་ཡིན་པ་དང་། ཨ་ནི་ཁོ་རྒྱལ་པོ་ལབ་ཡ་དེ་ལ་འདི་ག་རེ་བྱེད་མ་བྱེད་དེ་ཁོ་འདོད་པ་ཡིན་པ་དང་། ཁོ་དཀོན་མཆོག་གི་བྱིན་རླབས་ཐོབ་ཡོད་པ་དང་རེད་བ། དཀོན་མཆོག་གི་ཚབ་ལ་ལས་ཀ་བྱེད་ཀྱི་ཡོད་པ་ཅིག་ཡོད་རེད་བ། འདི་འདྲའི་གི་འགྲེལ་བཤད་བྱས། དེ་འདྲ་སོང་ཙང་གཞུང་ལབ་ཡ་དེ་ལ་ཁ་མ་ཉན་པ་ཡིན་ན་ཨ་ནི་སྡིག་པ་ལ་བརྩི་གི་ཡོད། ཆོས་ནང་ལོགས་ཀྱི་sin ལབ་ཡ་ཅིག་ཡོད། སྡིག་པ་ལ་བརྩི་གི་ཡོད་རེད་ལབ། དེ་འདྲའི་ལབ་ཡོད། ད་དེ་གི་རྗེས་ལ་ད་མེ་ཁ་ཝེ་ལི་ལབ་ཡ་ཅིག་ཡོད། མེ་ཁ་ཝེ་ལི་ལབ་ཡ་དེ་གི་ད་ཕི་ལོ་སོ་ཕར་དེ་གིས་ག་རེ་ལབ་ཡོད་རེད། ད་ཁོ་ད་ཆབ་སྲིད་ཀྱི་གཞུང་ལབ་ཡ་དེ་དེ་སྔན་མ་ནས་ཆོས་དང་འབྲེལ་བ་ཡོད་པའི་སྒང་ནས་འབྲེལ་བ་བཏང་ནས་ལབ་ཡོང་གི་ཡོད་རེད་བ། ད་ཆོས་དང་ད་ང་ཚོ་གི་བཟང་སྤྱོད་དང་ད་ཅིག་moral and ethics ད་དེ་མཉམ་དུ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད་ལབ་ནས་དང་པོ་ལབ་མཁན་དེ་ཁོ་རང་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ད་མི་ལབ་ཡ་དེ་ཧ་ཅང་གི་སྡུག་ཅག་ཡིན་ཙང་ད་ཁོ་གཞུང་དེ་ལ་ཡིན་གཅིག་མིན་གཅིག་ཁ་ཉན་དགོས་རེད། ཨ་ནི་སྤྱི་ཚོགས་དེ་ནང་ལ་མི་ལ་བདེ་འཇགས་ཡོང་ཡ་དང་། ད་ཞི་བདེ་ཡོང་ཡ་དང་དེ་འདྲའི་ཆེད་དུ་ད་ག་ནང་བཞིན་རྒྱལ་པོ་གིས་ག་རེ་བྱེད་ན་འགྲིག་གི་ཡོད་པ་འདྲ་བོ་ཅིག་བྱེད་དགོས་ཀྱི་ཡོད་པ་ཅིག་མཐོང་གི་ཡོད་རེད། ད་ཁོ་ག་རེ་ཟེར་ན། ད་ཆབ་སྲིད་ཀྱི་གཞུང་ལབ་ཡ་དེ་འདྲ་བོ་ཅིག་ཡིན་པས་ན་ཁོ་མི་མང་ཕར་དགའ་ཡ་ཅིག་གི་དགའ་ཡ་གི་གཞུང་དེ་འདྲའི་ཅིག་ལས་ད་ཞེད་སྣང་སྐྱེ་གི་གཞུང་དེ་འདྲའི་ཅིག་དགོས་ཀྱི་འདུག་ལབ་ཀྱི་ཡོད་རེད་བ། དེ་བྱས། ཨ་ནི་དེ་ད་དུས་རབས་བར་མ་གི་དེ་འདྲའི་འདྲ་བོ་ཅིག་བྱས་ན། ད་དེང་དུས་ད་དུས་རབས་བར་མ་ཟེར་དུས་རབས་16་བར་དུ་སླེབས་ཡོད་རེད། ད་དུས་རབས་17་18་ནང་ལ་ད་ཆབ་སྲིད་ཀྱི་གོ་རྟོགས་སྒང་ལ་ཧ་ཅང་གི་ཤུགས་ཆེན་པོ་རེད། ད་དེའི་ནང་ལ་འགྲོ་བ་མི་གི་ལོ་རྒྱུས་ནང་ལ་ད་དོན་རྐྱེན་ཤུགས་ཆེན་པོ་ཞེ་པོ་དེ་འདྲ་བྱུང་རེད་བ། ད་དེ་སྔན་མ་གི་བརྙན་ནང་ལོགས་ལ་ལབ་པ་ནང་བཞིན་ད་Enlightenment Movement ལབ་དེ་སླེབས་རེད། ད་ག་ནང་བཞིན་ད་གཉིད་སད་དགོས་ཡ། སྔན་མ་ཆོས་ལུགས་དང་རྒྱལ་པོ་དེ་ཚོ་གི་མགོ་སྐོར་བཏང་བསྡད་ཤག་ལབ་ནས། ད་དེ་ནང་ལ་གཉིད་སད་དགོས་ཡ། སོ་སོ་གི་རྒྱུ་མཚན་དང་གནས་ལུགས་བསམ་བློ་བཏང་དགོས་ཡ་གི་ད་གཉིད་སད་དགོས་ཡ་གི་ལས་འགུལ་ཆེན་པོ་དེ་འདྲ་ཅིག་སྤེལ་ནས་སླེབས་རེད། Enlightenment Movement ལབ། ད་ལྟ་ད་ག་ནང་བཞིན་དེ་གི་སྔོན་ལ་Renaissance ལབ་ཅིག་ཡོད་རེད། ད་དེ་རིག་གནས་བསྐྱར་དར། རིག་གནས་བསྐྱར་དར་ལབ་ན་མ་འགྲིག་ཡ་མི་འདུག་རེད་བ། ད་དེ་གི་དུས་ཚོད་དེ་ཚོ་སླེབས་རེད། དེ་འདྲ་ཡིན་དུས་ཙམ་པ་ད་རྒྱུ་མཚན་དང་གནས་ལུགས་བསམ་བློ་བཏང་ཡ་འགོ་བཙུགས་དུས་ཙམ་པ། ད་དེའི་ནང་ལོགས་ལ་ཆབ་སྲིད་ཀྱི་གྲུབ་མཐའ་སྨྲ་བ་ནང་ལོགས་ལ་ད་གལ་ཆེན་པོ་ཡང་ད་ཕི་ལོ་སོ་ཕར་གསུམ་སླེབས་ཡོད། ད་དེ་ཚོ་གི་རིགས་དེ་ཚོ་ད་སྡེ་ཚན་གཅིག་གི་ནང་ལ་དབྱེ་བ་ཡིན་ན། ཨ་ནི་social contract ལབ་དགོས་རེད། ད་ག་རེ་ཟེར་ན་ཆབ་སྲིད་ཁོང་ཚོ་ཚང་མ་ག་རེ་ལབ་དགོས་རེད་ཟེར་ན། ད་ཆབ་སྲིད་ཀྱི་གཞུང་ལབ་དེ་ཁོ་ག་འདྲས་སླེབས་ཀྱི་ཡོད་ན། སྤྱི་ཚོགས་ནང་ལོགས་ལ་མི་མང་གི་མོས་མཐུན་ཡོད་ནས། མོས་མཐུན་བརྒྱུད་ནས་ཨ་ནི་གཞུང་དེ་སླེབས་རེད་ལབ་ཀྱི་ཡོད་རེད་བ། ད་དེའི་ནང་ལོགས་དང་པོ་དེ་ཐོ་མཱས་ཧོབ་སི་ལབ། ཐོ་མཱས་ཧོབ་སི་ལབ་དེ་གིས་ག་རེ་ལབ་ཡོད་ལབ་ན། ད་མི་ལབ་དེ་གི་མི་ཚེ་དེ་ཧ་ཅང་གི་སེམས་པ་སྐྱོ་དགོས། མི་ཚེ་ཐུང་ཐུང་དེའི་ནང་ལ་ད་ལྟ་རྦད་དེ་ཉོན་མོངས་ཀྱིས་ཁེངས་བསྡད་ཀྱི། མི་གཞན་པ་ལ་གནོད་རྐྱང་རྐྱང་སྐྱེལ་མཁན། ཨ་ནི་མི་བསད་འཕྲོག་བཅོམ་དེ་འདྲས་བྱེད་མཁན་གྱི་མི་ལབ་དེ་ཁོ་དབང་ཆ་ཅིག་མེད་ན་དེ་འདྲས་ཆགས་ཀྱི་ཡོད་ཙང་། ཨ་ནི་མི་མང་ལབ་དེ་གིས་ཨ་ནི་གང་ལྟར་ཚང་མ་གིས་མོས་མཐུན་བྱས་ནས་ཨ་ནི་གཞུང་ཅིག་སླེབས་དགོས། གཞུང་དེ་དེ་འདྲས་བྱས་ནས་སླེབས་རེད་ལབ་དགོས། ད་ཆབ་སྲིད་ཀྱི་གཞུང་དེ། ད་དེ་འདྲས་སོང་ཙང་ཨ་ནི་གཞུང་དེ་གིས་རྦད་དེ་མི་མང་ལབ་དེ་ལ་རྦད་དེ་མནན་ཐུབ་ཡ། བསྡམ་ཐུབ་ཡ། ཉེས་པ་བཏང་ཐུབ་ཡ་གི་དེ་འདྲའི་གཞུང་སྟོབས་ཤུགས་ཆེན་པོ་ཅིག་དགོས་འདུག་ལབ་ཀྱི་ཡོད་རེད་བ། འོ་དེ་རེད། ད་ད་ག་ནང་བཞིན་ཇོན་ལོག་ལབ་ཅིག་སླེབས་ཡོད། ད་ཇོན་ལོག་ལབ་དེ་ཧ་ཅང་གི་གནད་འགག་ཆེན་པོ། ད་ཆབ་སྲིད་ཀྱི་ད་གྲུབ་མཐའ་སྨྲ་བ་ཕི་ལོ་སོ་ཕར་ཆ་ཚང་ནང་ནས་ལབ་དུས་ཙམ་པ། ད་ཁོ་ད་གཞུང་ལབ་དེ་ག་རེ། དེ་ལས་ད་ལྟ་མི་སྒེར་གྱི་རང་དབང་ལབ་དེ་གལ་ཆེན་པོ་རེད་ལབ་ཀྱི་ཡོད་རེད་བ། འོ་ད་དེ་ལབ་མཁན་གྱི་ད་དང་ཤོས་གྲངས་ཆགས་ཀྱི་ཡོད་རེད། ད་ཁོ་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ད་ཁོ་གིས་ང་ཚོའི་འགྲོ་བ་མི་ལབ་དེ་ལ་ཁོ་ཕ་གི་ནི་ད་state of nature། སྔན་མ་གཞུང་ལབ་དེ་མེད་དུས་ཙམ་པ་མི་ལབ་དེ་ལ་ཁོ་རང་འདོད་རང་རྒྱལ། ཁོ་ཚང་མ་ལ་རང་དབང་ཆ་ཚང་ཅིག་ཡོད་རེད། དེ་འདྲ་སོང་ཙང་རང་དབང་ལབ་དེ་དང་པོ་ནས་ཡོད་བསྡད་ཅིག་རེད་མ་གཏོགས། ཁོ་ཆབ་སྲིད་ཀྱི་གཞུང་ནས་མར་སྤྲད་དགོས་ཡ་དེ་འདྲ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་ཟེར་བ། དེ་འདྲ་སོང་ཙང་ཆབ་སྲིད་ཀྱི་གཞུང་དེ་གིས་མི་མང་གི་བདེ་སྡུག་ལྟ་ཡ་གི་ཆེད་དུ་ཡིན་ཙང་། མི་མང་གི་བདེ་སྡུག་ཏག་ཏག་མ་ལྟ། ད་དབང་ཆ་དེ་ཚོ་ལོག་སྤྱོད་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་མི་མང་ལབ་ཡ་དེ་ཚང་མ་ཡར་ལངས་ནས་གཞུང་དེ་མར་ཕུད་ཡ་ཅིག་ཡོད་རེད་བ། གཞུང་དེ་མར་མགོ་རྟིང་སློག་ཡ་གི་རང་དབང་དེ་མི་མང་ལ་ཡོད་རེད་ལབ་ཀྱི་ཡོད་རེད་བ། དེ་བྱས། ཨ་ནི་དེ་གི་རྗེས་ལ་ཨ་ནི་རུ་སོ་ལབ་ཡ་དེ་བྱུང་རེད། ཁོ་ཡ་social contract གི་སྒང་ལ་བཤད་མཁན་ཅིག་རེད་བ། ཁོ་ད་ག་ནང་བཞིན་གཞུང་ལབ་ཡ་དེ་ད་སྤྱི་ཚོགས་ནང་གི་མི་མང་community ཁོ་རང་གང་ཚང་གི་ད་ཅིག་འདུན་པ་ཅིག་ལ་བརྟེན་ནས་ཡར་སླེབས་རྒྱུ་རེད། མོས་མཐུན་བརྒྱུད་ནས་སླེབས་རྒྱུ་ཡིན་ཙང་། ད་གཞུང་ལབ་ཡ་འདི་གི་ཁོ་ག་རེ་བྱེད་དགོས་ན་གཙོ་བོ་དེ་ཀོ་མུ་ནི་ཊི་ད་སྤྱི་ཚོགས་ཡོངས་ཀྱི་བདེ་འཇགས་དང་ད་དེ་འདྲས་ཀྱི་ཆེད་དུ་རང་ལས་ཀ་བྱེད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། དེ་བྱས། ད་དེ་དེང་དུས་ཀྱི་དུས་རབས་17དང་18པ་ནང་ལ་བྱས་རེད་བ། ཨ་ནི་དེ་གི་རྗེས་ལ་ད་དེང་དུས་འདྲ་ཅིག་འདུག་ན་ད་དུས་རབས་19པ་ནང་ལ་ཡང་ཧ་ཅང་གལ་ཆེན་པོ་དེ་འདྲ་བྱུང་མྱོང་ཡོད། ད་ང་ཚོ་ཚང་མ་ཧ་གོ་གི་ཡོད་རེད། ད་དམར་ཕྱོགས་ལབ་ད་མར་ཁི་སི་ཛིམ་ལབ་དེ་སླེབས་རེད་བ།